ཚང་མ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་སྤྱི་ལོ་2025ལོ་གི་ཕྱི་ཟླ་4པའི་ཚེས་15རེད། དེ་རིང་འདྲ་བོ་ཆ་མཚོན་པ་ཡིན་ན། བོད་ཀྱི་དཔེ་མཛོད་ཁང་གི་གོ་སྒྲིག་འོག་དགེ་འདུན་པའི་ཆེད་དུ་ཚན་རིག་ལས་འཆར་དེ་དབུ་འཛུགས་གནང་ནས་མི་ལོ་25འཁོར་བའི་དུས་དྲན་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ད་རེས་དབུ་འཛུགས་གནང་སོང་། ད་རེས་ཀྱི་མཛད་སྒོའི་སྐབས་སུ་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་། ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་རྣམ་གཉིས་གཙོས་པའི་གི་སྐུ་མགྲོན་རྣམས་མང་པོ་ཕེབས་གནང་འདུག། དེ་རིང་ཕྱི་ལོ་2025། ཟླ་བ་4པའི་ཚེས་15ཉིན། འདི་ག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་དུ། བོད་ཀྱི་དཔེ་མཛོད་ཁང་གི་དགོན་སྡེ་ཁག་ནང་ལ་ཚན་རིག་ལས་གཞི་འགོ་བཙུགས་ནས་མི་ལོ་25འཁོར་བའི་25འི་དུས་དྲན་སྲུང་བརྩིའི་སྐབས། ཐོག་མར་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་བསྟན་བདག་བླ་ཆེན་རྣམ་པར་སྒོ་གསུམ་གུས་ཕྱག་འབུལ་ཡས་ཡིན། ངས་ཐོག་མར་སྐལ་བཟང་གི་དུས་སྐབས་འདིར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཁྱེད་རྣམ་པས་ང་ཚོའི་ལས་གཞི་ལ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུ་ཡས་ཡིན། གཤམ་ལ་ང་ཚོ་དགེ་འདུན་པའི་ཆེད་དུ་ཚན་རིག་ལས་འཆར་གྱི་གོ་སྒྲིག་གནང་མཁན་དང་། དེ་བཞིན་གྱི་མཉམ་ཞུགས་གནང་མཁན་དགེ་འདུན་པ་དང་བཙུན་མ་ཁག་ཅིག་ལ་ཡང་ང་ཚོ་ད་རེས་བཅར་འདྲི་ཐུང་ཐུང་རེ་བྱེད་ཀྱི་ཡིན། ལགས་འོང་། ད་འདི་ལས་གཞི་འདི་ང་ཚོའི་གི་ད་དགོན་སྡེ་ཁག་གི་ཆེད་དུ་དམིགས་པའི་གི་ཚན་རིག་གི་ལས་གཞི་ཟེར་ཡ་ཡོད་རེད། དཔེ་མཛོད་ཀྱི་ཚན་རིག་གི་ལས་གཞི་འདི་ཨ་ནི་ད་འགོ་བཙུགས་བྱས་ད་ལྟ་བར་དུ་ཨ་ནི་ལོ་25འགྲོ་གི་ཡོད་རེད། བྱས་ཙང་ད་ལོ་25འཁོར་བའི་གི་དུས་ཆེན་ཟེར་གྱི་ཡོད་ནའི་རེད། དུས་དྲན་ཟེར་གྱི་ཡོད་ནའི་རེད། འདི་སྲུང་བརྩི་གི་ཆེད་དུ་ང་ཚོ་ཉི་མ་དྲུག་གི་རིང་གང་ལ་ཨ་ནི་ཅིག་བགྲོ་གླེང་ཚོགས་འདུ་གཏམ་བཤད་བྱེད་ཡ་དང་། དེ་ག་ནང་བཞིན་འགྲེམས་སྟོན་བྱེད་ཡ་དེ་འདྲས་ཡོད་རེད། འོ་དེ་བྱས། ལགས་སོ། ཨ་ནི་ད་ལྟ་ཚན་རིག་གི་ལས་གཞི་དེ་ནང་ལ་ཡ་དགོན་སྡེ་ཁག་དང་གྲྭ་བཙུན་ད་ལྟ་བར་ག་ཚོད་ཙམ་མཉམ་ཞུགས་གནང་ཡོད་ན། བྱས་ཙང་ཨ་ནི་ང་ཚོ་དགེ་འདུན་པའི་ཆེད་དུ་ཚན་རིག་ཟེར་ཡ་ཡོད་རེད་བ། ཚན་རིག་ལས་གཞི་འདིའི་འོག་ལ་ད་ལྟ་བར་དུ་ང་ཚོ་ལོ་25གི་ནང་ལོགས་ལ་ཟབ་སྦྱོང་ཚོགས་ཡ་དེ་ཕལ་ཆེར་ད་ཟབ་སྦྱོང་མ་འདྲ་བ་ཐེངས་མ་58ཙམ་བྱས་འདུག་བསམས། ཨ་ནི་དགེ་འདུན་པ་1000མ་ཟིན་ཙམ་ཡོད་རེད། ད་990ལྷག་ཙམ་བྱས་ཙང་ད་འདི་རོབ་ཚོད་རོ་རེད། ཁ་ཅིག་ནང་ལ་ཡིན་པ་ན་ཟབ་སྦྱོང་ཁ་ཤས་ཀྱི་ནང་ལོགས་ལ་དགེ་འདུན་པ་ཁ་ཤས་ཡང་འགོ་ནས་སླེབས་པ་དེ་འདྲས་བྱུང་ཡོད་རེད། ཁ་ཤས་ཡང་སྔོན་ལ་ང་ཚོ་ཐོ་མ་བྲིས་པ་བྱས་བྱས་ཉི་མ་ཁ་ཤས་ཤིག་བསྡད་བཅུག་ད་ཟེར་ཡ་དེ་འདྲས་ཡོང་གི་རེད་བ། ད་གང་ལྟར་མ་ལྟར་རོབ་ཚོད་བྱས་པ་ཡིན་ན་1000ཡན་ཡོད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་འགྲེམས་སྟོན་སྐོར་སྐྱོད་འགྲོ་ཡ་ཅིག་ཡོད་རེད། ད་ལྟ་བདུད་ཀྱི་གསང་བ་ཟེར་ཡ་དང་དབང་པོའི་འཇིག་རྟེན་ཟེར་ཡ། ཨ་ནི་ད་ལྟ་ཁོར་ཡུག་སྐོར་ཅིག་ཡོད་རེད། བྱས་ཙང་ད་ལྟ་ཕྱི་ལོགས་ལ་བཀྲམ་བཞག་འདུག་ལ། འོ་དེ་ཚོ་ཡིན་པས་ན་ཨ་ནི་ང་ཚོ་ཅིག་དགོན་སྡེ་ཁག་དང་སློབ་གྲྭ། འདི་མ་ཡིན་པའི་གི་ད་ཅིག་མི་མང་འདུ་འཛོམས་བྱེད་སའི་ས་ཆ་དེ་འདྲའི་ལ་འགྲེམས་སྟོན་སྐོར་སྐྱོད་འགྲོ་གི་ཡོད་རེད། བྱས་ཙང་ས་གནས་མ་འདྲ་ཕལ་ཆེར་ད་45་50དེ་ཡན་སླེབས་ཀྱི་ཡོད་རེད་ལ། ལགས་སོ། ཨ་ནི་ད་ལྟ་བར་དུ་ད་ལས་གཞི་དེ་སྤེལ་ནས་ལོ་ངོ་25འགྲོ་ཚར་བ། དེ་ནང་ནས་ཡང་ཅིག་ཁྱོད་རྣམ་པ་ཚོ་གི་གྲུབ་འབྲས་ཆེ་ཤོས་འདྲ་བོ་ཅིག་ག་རེ་ངོས་འཛིན་བྱས་ཡོད་ན། ད་སྤྱིར་བཏང་ཁོ་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་ཨ་ནི་གནས་ཚུལ་དེ་ཚོ་གྲུབ་འབྲས་ག་རེ་བཏོན་ག་རེ་ཡོད་རེད་ཟེར་ཙམ་རྡོག་རྡོག་ཞིག་བཏོན་ཡོད་མ་རེད། ཁང་པ་ཞིག་རྒྱག་ཡ་ཡིན་ན་ཁང་པ་ཞིག་རྒྱག་ཤེས་ཡོད་འདི་རེད། ཟམ་པ་ཞིག་རྒྱག་ཤེས་ཡ་ཡིན་འདི་རེད། དེ་མིའི་བསམ་བློ་འགྱུར་བ་བཏང་ཡ་དང་སྤྱི་ཚོགས་ཀྱི་ལྟ་སྟངས་འགྱུར་བ་འགྲོ་ཡ་ཟེར་ཡ་དེ་ཚོ་རེད་བ། བྱས་ཙང་ད་དེ་ཚོ་གལ་ཆེ་ཤོས་ག་རེ་ཟེར་ལབ་ཡིན་པས་ན། ང་ཚོ་དང་པོ་ཚན་རིག་གི་ལས་གཞི་འདི་འགོ་འཛུགས་དུས་ཙམ་པ་ལ་སྐུ་མདུན་རིན་པོ་ཆེ་གི་དགོངས་གཞི་རེད་ཟེར་ལབ་བྱས་ཨ་ནི་ཅིག་གི་གདན་ས་ཁག་གི་འདིའི་རྒྱུ་མཚན་ཙམ་ལ་བརྟེན་ནས་ཨ་ནི་ངོས་ལེན་བྱས་པ་མ་གཏོགས་སྤྱིར་བཏང་ལས་གཞི་འདི་འགོ་འཛུགས་ཐུབ་ཡ་ཁོ་རང་ཡོང་གི་ཡོད་མ་རེད། ཡིན་པས་ན་ཡང་ཨ་ནི་ད་སྐུ་མདུན་རིན་པོ་ཆེའི་དགོངས་གཞི་དང་བཀའ་དྲིན་ལ་བརྟེན་ནས་ལས་གཞི་འདི་འགོ་བཙུགས་ཐུབ་པ་རེད། འགོ་བཙུགས་ཐུབ་ནས་ད་ལྟ་ལོ་25གི་རྗེས་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་ཡིན་པས་ན། ཨ་ནི་ཚན་རིག་གི་ལས་གཞི་འདིའི་ནང་ལོགས་ལ་ཨ་ནི་ཅིག་མཉམ་ཞུགས་མ་བྱས་པ་ཡིན་པས་ན། ཨ་ནི་སོ་སོ་རྗེས་ལུས་ཀྱི་རྣམ་པ་ནང་ལོགས་ལྷག་གི་འདུག་བསམ་བསམ། ཚན་རིག་གི་ལས་གཞི་འདི་ཨ་ནི་གལ་ཆེན་པོ་རེད་ཤག་བསམ་ཡ་གི་ད་སྤྱིར་བཏང་གི་ཨ་ནི་ཐུན་མོང་གི་བསམ་བློ་བཏང་སྟངས། ལྷག་པར་དུ་ད་ཚན་རིག་གི་ལས་གཞི་ཡོད་བསྡད་སའི་གི་གདན་ས་དེ་ཚོ་ནང་ལོགས་ཡིན་པས་ན། ཨ་ནི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཚན་རིག་ལ་ལྟ་སྟངས་ཀྱི་ཐོག་ནས་ཅིག་ཟེར་ཡ་ཡོད་རེད་བ། དེ་ལ་ཨ་ནི་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། བྱས་ཙང་ཨ་ནི་ད་ང་རང་གི་ངོས་ནས་བརྩིས་པ་ཡིན་པས་ན་ལོ་25གི་གྲུབ་འབྲས་ཆེ་ཤོས་དེ་ག་རེ་རེད་བསམ་པ་ཡིན་ལབ་ཡིན་པས་ན། དགོན་སྡེ་ཁག་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཚན་རིག་ལ་ལྟ་སྟངས་དེ་ཨ་ནི་ད་རྦད་སྔས་མ་ཞེ་དྲག་ཡག་པོ་མེད་པའི་གི་ལྟ་སྟངས་ཅིག་གི་ཐོག་ནས་ད་ལྟ་ཨ་ནི་ད་བཟང་ཕྱོགས་ཀྱི་ལྟ་སྟངས་ཅིག་ལ་ཚུར་འགྱུར་བ་ཕྱིན་བསྡད་པ་དེ་ལ་མཐོང་གི་ཡོད། བཟང་ཕྱོགས་ཀྱི་འགྱུར་བ་ཕྱིན་པའི་གི་ལྟ་སྟངས་ཅིག་ལ་བལྟས་པ་ཡིན་པས་ན། ཨ་ནི་ང་ཚོ་ཚན་རིག་གི་ལས་གཞི་ཟེར་ཡ་ཅིག་དེ་འདྲ་ཞིག་མེད་པ་ཡིན་པས་ན་ཡང་། དགེ་འདུན་པའི་ཆེད་དུ་ཚན་རིག་ཟེར་ཡ་ཅིག་མེད་པ་ཡིན་པས་ན་ཡང་། ཨ་ནི་མ་འོངས་པ་ལ་ཚན་རིག་གི་ལས་གཞི་དེ་གདན་ས་སོ་སོ་སོ་གི་ནང་ལོགས་ལ་རང་སྐྱོང་བྱེད་བྱེད་ཨ་ནི་མུ་མཐུད་ནས་ཕར་མཇུག་སྐྱོང་བྱེད་ཐུབ་ཡ་དེ་འདྲ་བྱུང་གི་རེད་བ་ལ། འོང་དེ་བྱས་ནས། ད་མ་འོངས་པ་ལ་ཡང་ཅིག་ལས་འཆར་འདྲ་བོ་དང་ཡང་ཅིག་གཏང་དགོས་ཡ་གི་དམིགས་ཡུལ་འདྲ་བོ་ག་རེ་ག་རེ་ཡོད་ན། ད་སྤྱིར་བཏང་ང་ཚོ་གི་ད་ལྟ་ལོ་25གི་ནང་ལོགས་ལ་ཚན་རིག་གི་ལས་གཞི་ཕལ་ཆེ་བ་འདི་ཁོ་ཐེངས་མ་དང་པོ་ཆགས་ཀྱི་ཡོད་པ་སོང་ཙང་ངོ་སྤྲོད་ཀྱི་ལས་གཞི་གི་རྣམ་པ། ཚན་རིག་སློབ་ཁྲིད་བྱེད་ཡ་གི་ཕར་ངོ་སྤྲོད་བྱེད་ཡ་གི་ལས་གཞི་ནང་ལོགས་ལ་ཤུགས་ཆེ་ཤོས་རྒྱག་ཡོད་རེད། བྱས་ཙང་ད་ད་ལྟ་ལོ་25ཕྱིན་ཚར་དུས་ཙམ་པ་ལ་ཚན་རིག་ད་ངོ་འཕྲོད་བསྡད་མཁན་ཟེར་གྱི་ཡོད་ན་རེད། ཚན་རིག་རྒྱུན་རིང་པོ་སྦྱངས་མྱོང་མཁན་གྱི་དགེ་འདུན་པ་མང་པོ་ཞེ་པོ་ཅིག་ཆགས་ཚར་བ་ཡིན་པ་སོང་ཙང་། ད་ང་ཚོ་མ་འོངས་པ་ལ་ཨ་ནི་ལས་གཞི་འདི་ལ་ཨ་ནི་ཅིག་གི་ལས་ཀ་བྱེད་སྟངས་རེད། ལས་གཞི་སྤེལ་སྟངས་དེ་ཚོ་གི་ཐོག་ལ་ཨ་ནི་ཏིས་འགྱུར་བ་གཏང་དགོས་འདུག་ཟེར་ཡ་ཅིག་ད་ལྟ་ང་ཚོ་གི་བསམ་ཚུལ་སླེབས་བསྡད་ཡོད་རེད། བྱས་ཙང་ལས་གཞི་ཁ་ཕྱོགས་ག་བ་ཅིག་ནས་འགྲོ་ན་ཡག་ས་རེད། ལས་གཞི་ག་འདྲས་ཅིག་ད་ང་ཚོ་འདུག་སེ་བྱས་མར་སྤེལ་བ་ཡིན་པས་ན་ཡག་ས་རེད་ཟེར་ཡ་འདི་ཨ་ནི་ང་ཚོ་དེ་ལ་འཛིན་སྐྱོང་ནང་ལོགས་ལས་ཀ་བྱེད་མཁན་མི་ཁ་ཤས་ཅིག་གིས་ཐག་གཅོད་བྱ་བ་མ་ཡིན་པར་འབྲེལ་ཡོད་སྦྱིན་བདག་ཡོད་རེད། ལྷག་པར་དུ་ད་ལྟ་དགོན་སྡེ་ཁག་གི་མཁན་པོ་རྣམ་པ་ལྷན་རྒྱས་ཚོ་དེ་ཕེབས་བསྡད་འདུག་མཁན་པོ་རྣམ་པ་ཚོ་རེད། དེ་ག་ནང་བཞིན་ང་ཚོ་དགེ་རྒན་རེད། ལྷག་པར་དུ་ཨ་ནི་ ད་ལྟ་བར་དུ་འབྲེལ་ཡོད་སློབ་ཕྲུག་གང་མང་མང་ཅིག་དེ་ལ་གདན་འདྲེན་ཞུས་བཞག་ཡོད་རེད། ཁོང་ཚོའི་གི་བསམ་ཚུལ་ཉན། དེ་ཚོ་ཚང་མའི་གི་བསམ་ཚུལ་ཉན་པའི་གི་ཐོག་ནས་ཨ་ནི་ང་ཚོའི་གི་ལས་གཞི་ག་འདྲས་ཅིག་བྱེད་ཐུབ་ས་རེད། ག་རེ་ཅིག་བྱེད་དགོས་ས་རེད་ཟེར་ཡ་འདི་ལ་གཞི་བཅོལ་བྱས་ཨ་ནི་ལས་གཞི་མ་འོངས་པའི་ལས་གཞི་འདི་ཚོ་འཆར་འགོད་བྱེད་དགོས་བསམ་གྱི་ཡོད་ལགས། ལགས་སོ་རྒན། ཨ་ནི་རྒན་ཐོག་མར་ཚན་རིག་ག་དུས་སྦྱངས་ཡིན་པས། ཨ་ནི་ཚན་རིག་སྦྱངས་ནས་ཅིག་སོ་སོ་ལ་ཡ་ཁེ་ཕན་འདྲ་བོ་དང་ཕན་ཐོགས་འདྲ་བོ་ག་རེ་བྱུང་སོང་དེ་ཅིག་གསུང་རོགས་བྱེད་དང་། ཨ་ནི་ལགས་སོ། ད་ང་ཐོག་མར་ཚན་རིག་སྦྱང་ཡ་དེ་2012་ནས་འགོ་ཚུགས་པ་ཡིན། དེ་ནས་བྱས་ནས་ད་ད་ལྟ་བར་དུ་ཚན་རིག་གི་ད་ཟབ་སྦྱོང་རེད། ད་ག་ནང་བཞིན་གྱི་དེ་འདྲའི་གི་ཨ་ནི་བགྲོ་གླེང་རེད། དེ་འདྲའི་མང་པོ་ཅིག་ལ་མཉམ་ཞུགས་བྱས། དེ་འདྲ་བྱུང་སོང་། ད་དེ་འདྲའི་གི་བརྒྱུད་རིམ་ནང་ལོགས་ནས་རྩ་བའི་ཨ་ནི་ཚན་རིག་གི་ད་སྒྲོམ་གཞི་ཕྱེད་ཀ་འདྲ་བོ་ད་དངོས་ཁམས་རིག་པ་ཡིན་ན་རེད། སྐྱེ་དངོས་ཡིན་ན་རེད། རྫས་སྦྱོར་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཚན་རིག་གི་ལྟ་གྲུབ་ཡིན་ན་རེད། དབང་རྩ་ཚན་རིག་ཡིན་ན་རེད། འདི་ཚོ་ཚང་མ་ལ་ཅིག་ངོ་སྤྲོད་དང་རྩ་བའི་སྒྲོམ་གཞི་དེ་ག་རེ་ཡིན་པ་དེ་འདྲའི་སྒང་ལ་སྦྱངས་ཡོད་རེད་ར། ཞིབ་ཕྲ་གི་ཡང་ཅིག་འདི་ད་ལྟའི་ཆར་ཡིན་ན་ཅིག་འདི་སྒང་ལ་ཅིག་ཐུགས་དམ་རེད། ད་ག་ནང་བཞིན་གྱི་སྒོམ་རེད། དེ་དང་འབྲེལ་རྨི་ལམ་གྱི་རྣལ་འབྱོར་རེད། འདི་འདྲའི་གི་སྐོར་ལ་ཉམས་ཞིབ་ཡང་ག་ལ་གང་འཚམ་ཞིག་དུ་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཚོ་བྱེད་པའི་བརྒྱུད་རིམ་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ཨ་ནི་ད་གོང་ས་མཆོག་གི་དགོངས་གཞི་དེ་རེད། ཐོག་མ་ཨ་ནི་གྲྭ་བཙུན་ཁག་གིས་ཚན་རིག་སྦྱང་དགོས་ཡ་གི་དམིགས་ཡུལ་གལ་ཆེ་ཤོས་འདྲ་བོ་དེ་ང་ཚོ་ཚན་རིག་མཁས་པ་ཅིག་དང་ཚན་རིག་འདི་ཞུ་འདི་བྱ་བ་དེ་དམིགས་ཡུལ་གཙོ་བོ་མ་ཡིན་པ། ཚན་རིག་ལ་ད་ལྟ་ལྷག་བསྡད་པའི་དངོས་ཁམས་ཚན་རིག་ཡིན་པ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་དབང་རྩ་ཚན་རིག་ཡིན་པ་ཡིན་ན་རེད། ཚན་རིག་དེ་ལ་ཡང་དཀའ་ངལ་ཅིག་དང་དེ་ལ་སྟོང་ཆ་མང་པོ་ཅིག་ཡོད་རེད་བ་ལ། དེ་གི་དེ་སྟོང་ཆ་དེ་བསྐང་ཡག་གི་ཆེད་དུ་ད་ནང་དོན་རིག་པ་ནང་ལ་གསུངས་བཞག་པའི་ཨ་ནི་ཅིག་རྟེན་འབྱུང་གི་རྣམ་གཞག་དང་ད་ག་ནང་བཞིན་གྱི་དེ་འདྲས་ཀྱི་རིགས་ལམ་དང་ཨ་ནི་ཕར་ཚུར་ད་ག་རེ་ཟེར་དགོས་རེད། རིག་གནས་གཉིས་ཀ་དེ་ཕར་ཚུར་བྱས་ནས་ཨ་ནི་ད་དམིགས་ཡུལ་གཙོ་བོ་དེ་འཛམ་བུ་གླིང་འདི་ཅིག་གནས་ལུགས་རྒྱ་ཆེ་ས་ནས་འཛམ་བུ་གླིང་འདི་དངོས་ཡོད་གནས་ཚུལ་དང་གནས་ལུགས་ག་རེ་ཡིན་པ་འདི་གསར་གཏོད་བྱེད་ཡག་གི་ཆེད་དུ་ཨ་ནི་འདི་འདྲས་ཅིག་ཨ་ནི་ད་ཅིག་ག་རེ་ཟེར་དགོས། ད་ཟུང་འབྲེལ་ཅིག་ཡོང་ཡག་གི་ཆེད་དུ་དམིགས་ཡུལ་འདི་འདྲས་ཅིག་བཟུང་ནས་སྦྱངས་པ་རེད། ད་ང་རང་བྱས་པའི་བརྒྱུད་རིམ་ནང་ལོགས་ལ་ང་ཚན་རིག་སྦྱང་ག་འགྲོ་དུས་ཙམ་པ་ནས་ཚན་རིག་ད་ཞེ་པོ་ཅིག་རྩ་བའི་གལ་ཆེན་པོ་རེད། གསལ་བོ་རེད་དེ། ཚན་རིག་སྦྱངས་ནས་ཅིག་གཞི་ནས་ད་དོ་སྣང་འདྲ་བོ་སླེབས་ཡ་དེ་སོ་སོ་སྦྱང་ཡ་གི་ནང་ཆོས་དེ་ཡག་པོ་ཤེས་མི་འདུག་བསམ་ཡ་བྱེད་ར་བ། ནང་ཆོས་དེ་གཞི་ནས་ཁོ་སྦྱང་བ་དེ་གི་ཅིག་ཁྲིད་དང་ལམ་ལུགས་སྲོལ་ཙམ་མ་ཡིན་པ་ཅིག་ཞིབ་འཇུག་གི་རྣམ་པའི་ཐོག་ནས་ཕར་སྦྱངས་བྱས། ཨ་ནི་དེ་ནས་ཅིག་ད་ང་རང་ཚོ་ལ་ཡོད་པའི་ད་སོ་སོ་ནོར་བུ་ཟེར་ན་མ་སོང་ན་དེ་ཡག་པོ་ཅིག་སྦྱང་བའི་ཐོག་ནས་ཨ་ནི་ཅིག་ཚན་རིག་གི་བརྒྱུད་ལམ་ཐོག་ནས་འཛམ་བུ་གླིང་ལ་ཡང་ལེགས་སྐྱེས་གསར་བ་ཅིག་ཕུལ་ཐུབ་ས་རེད་བསམ་ཡ་གི་དེ་འདྲའི་ཚོར་བ་རེ་བྱུང་སོང་། ང་ཚན་རིག་གི་དེ་ནང་ལོགས་ལ་ད་2004-5་དེ་བ་བྱས་ནས་ང་དེ་ཚན་རིག་གི་སློབ་ཁྲིད་ནང་ལ་འཛུལ་ཞུགས་བྱས་ཡོད་རེད་བ། དང་པོ་དེ་ང་ཚོ་སུད་སི་རི་ཀོན་ཆོས་ཚོགས་ཀྱི་དགོན་པ་ཁག་ལ་ཡ་ཚན་རིག་གི་ལས་གཞི་བྱས་ཡོད་རེད། དེ་ནང་ལ་མཉམ་ཞུགས་བྱས། ཨ་ནས་2010་ཙམ་ཡིན་པ་ཡིན་རེད་བ། ཕལ་ཆེར་དེ་བ་བྱས་ནས་ཨ་ནི་ང་ད་ལྟ་དཔེ་མཛོད་ཀྱི་ད་ལྟ་ཚན་རིག་གི་ལས་གཞི་བྱས་ཡོད་རེད་བ། དེ་ལ་མཉམ་ཞུགས་བྱས་ནས་ད་ལོ་དེའི་ནང་ལ་ང་ཚོས་ལོ་ལྔ་ཨེ་མོ་རི་གི་ཁོ་ཚོས་ད་ལྟ་དེ་ཟབ་སྦྱོང་ཞིག་གནང་གི་འདུག་བ། དེའི་ནང་ལ་ལོ་ལྔ་མཉམ་ཞུགས་བྱས་པ་ཡིན། ད་ནང་བཞིན་གྱི་ད་ལྟ་Sagar Family Foundation གི་ཁོ་ཚོའི་གི་Leadership Program ཞིག་ཡོད་རེད། དེའི་ནང་ལོགས་ལ་ངས་ཆ་ཚང་ཞིག་མཉམ་ཞུགས་བྱས། ཨ་ནི་ཡག་པོ་ཞེ་པོ་བྱུང་སོང་རེད་བ། ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན། ཚན་རིག་དེའི་ནང་ལོགས་ལ་མཉམ་ཞུགས་བྱས་ནས་གི་ད་སོ་སོ་གི་མཐོང་རྒྱ་དང་ཐོས་རྒྱ་ཅིག་ཡོད་རེད་བ་ལ། དེ་གས་དེ་གོ་རྟོགས་ཞེ་པོ་ཅིག་གི་རྒྱ་ཆེ་རུ་འགྲོ་ཡ་དང་དེ་ཚོ་ཐོག་ལ་ཞེ་པོ་ཅིག་གི་ད་ཕན་ཐོགས་བྱུང་སོང་རེད་བ། ད་སྔོན་མ་ང་ཚོས་ཅིག་ནང་ཆོས་སྦྱངས་དུས་ཙམ་པ་དེ་གི་ཅིག་ད་ནང་ཆོས་ཀྱི་གོ་རྟོགས་ད་ཡོད་རེད་དེ། དེ་དང་འབྲེལ་བའི་སྒོ་ནས་ད་ཕྱིའི་ཚན་རིག་སྦྱངས་དུས་ཙམ་པ་དེ་གཉིས་ཀྱི་བར་ལ་ཡང་ཅིག་ག་རེ་ཟེར་ག་བར་ཐག་འདྲ་བོ་ཞིག་ང་ཚོའི་ནམ་རྒྱུན་བསམ་བློའི་ནང་ལ་བར་ཐག་ཆེན་པོ་ཞིག་ཡོད་རེད་བ། དེ་གའི་ཐག་ཉེ་རུ་འགྲོ་ཡ་དང་ཨ་ནི་ཅིག་དེ་གའི་ཕན་ཐོགས་ཞེ་པོ་བྱུང་སོང་ལབ་ཞུ་ཡ་ཡིན། ལས་གཞི་ནང་ལོགས་ང་རང་གི་ཚན་རིག་གི་ཟབ་སྦྱོང་དང་དེ་མཉམ་ཞུགས་བྱས་བྱས་ད་ལོ་ཁ་ཤས་ཤིག་ཡོད་ར། ཨ་ནི་ཐོག་མར་ཨ་ནི་ཚན་རིག་སྤྱིར་བཏང་ང་རང་ཡིན་ནའི་སློབ་གྲྭ་འགྲོ་མྱོང་མཁན་ཞིག་ཡིན། ཨ་ནི་ཚན་རིག་ལ་ཏིས་ཏིས་ཤེས་ཀྱི་ཡོད། ཡིན་ཡང་ད་དང་པོ་ཨ་ནི་དེ་དུས་ཨ་ནི་ཡང་ཚན་རིག་སྐོར་ལ་ཅིག་ཤེས་ཀྱི་ཡོད་མ་རེད། ད་ལྟ་ཨ་ནི་ཚན་རིག་སྐོར་ལ་ཏིས་སྦྱངས། ཨ་ནི་དེ་མཉམ་དུ་ར་ད་ཨ་ནི་ཚན་རིག་སྐོར་ལ་ཏིས་སྦྱངས་དུས་ཨ་ནི་དེ་གཉིས་མཉམ་འབྲེལ་དང་ཨ་ནི་ཡང་ནང་ཆོས་ཀྱི་ནས་ཚུལ་ཡོད། དབང་སོགས་ལ་ཚུལ་ཡོད་ནས་ར་ཀེ་ཀེ་མི་ལ་ན་ད་སེམས་ཁམས་ཀྱི་ཨ་ནི་བྱེད་སྟངས་ཡིན་ན་སེམས་ཁམས་ཀྱི་དེ་ཚང་མ་འདི་མཉམ་དུ་ད་དེ་ག་ཟེར་ན། ད་ཚན་རིག་ཐོག་ནས་ཡང་དེ་དང་མཉམ་འབྲེལ་བྱེད་ས་ཡང་བྱེད་ཡ་ཡོད་ས་མེད་ཟེར་ན་ཞུ་ཟེར་ར། ནས་སྔོན་མ་སློབ་གྲྭ་དེ་རིགས་ལ་ནང་ཆོས་དེ་འདྲ་ཡོད་རེད། སེམས་ཁམས་རིག་པ་ལ་ནས་ང་ཚོས་ཞེ་དྲག་ཞེ་དྲག་ནས་ཤེས་ཀྱི་ཡོད་མ་རེད། དེ་རིགས་ནས་ད་ག་ཚང་མ་ནས་ཀླད་པའི་གོ་རྟོགས་རེད་བསམ་གྱི་མ་གཏོགས་ནས་ཞེ་དྲག་དོ་སྣང་ཆེན་པོ་བྱུང་སོང་། ནས་ཨ་ནི་ད་རྗེས་སུ་དང་ཕྱིས་སུ་ནས་དེ་འདྲ་བ་ད་དེ་གཉིས་ཀྱི་བར་ལ་དེ་རིགས་མཉམ་འབྲེལ་བྱེད་ཡ་ཡོད་ས་རེད་བསམ་སོང་། དེ་འདྲ་ཞིག་ཡོད། དེ་ནས་ད་ཚན་རིག་ལ་མཉམ་ཞུགས་བྱས་ཏེ། 2016། 14། ད་14་ཟེར་ན་མཉམ་ཞུགས་བྱས་པ་རེད། དེ་ནས་ད་འདི་དགེ་འདུན་པའི་ཆེད་དུ་ཚན་རིག་ཟེར་དེ་ཆེད་དུ་ས་སྔོན་མ་ནས་ད་ཉིད་ཟབ་སྦྱོང་འདྲ་བོ་ཡ་མ་ཟབ་སྦྱོང་འགྲོ་ཡ་ད། དེ་ནས་དེའི་མཇུག་ད་ག་རེ་ཟ། ང་ཚོ་སྣེ་ཁྲིད་རུ་ཁག་ཟེར་གྱི་ཡོད་རེད། དེའི་ནང་གི་སྣེ་ཁྲིད་རུ་ཁག་ད་ཐེངས་བཞི་པ་འགྲོ་ཚར། ཡིན་ནའང་ང་ཚོ་ཐེངས་གསུམ་པའི་ཁོངས་གཏོགས་ཀྱི་སྣེ་ཁྲིད་རུ་ཁག་གི་ད་ཚོགས་མི་རེད། དེ་ནས་ང་ཚོས་ད་ག་ས་སྣེ་ཁྲིད་རུ་ཁག་དེ་བཟོས་བཞག་རྒྱུ་གི་ཁོར་ཡུག་གི་འགྲེམས་སྟོན་འདྲ་བོ་ཡིན་ན་འདི་རྡུལ་ཕྲན་གྱི་གཤོག་པའི་འགྲེམས་སྟོན་དེ་ཆགས་ཀྱི་ཡོད་རེད། ཡིན་ན་ནི་ནང་ཆོས་སྦྱང་རྒྱུའི་ནང་ཆོས་ལ་ག་རེ་སེམས་གོམས་པ་ཞིག་ཡོད་མེད། སེམས་ཀྱི་ཡ་ནི་སློབ་སྦྱོང་ད་ནང་ཆོས་ལ་བརྟེན་ནས་བྱུང་བ་ར། ད་ཚན་རིག་སྦྱང་བ་ལ་བརྟེན་ནས་ཚན་རིག་ལ་ག་རེ་ཟེར་ན་ལུས་ཀྱི་འཕྲོད་བསྟེན་དང་ཨ་ནི་ད་དམིགས་བསལ་གྱི་ཨ་ནི་ང་ཚོའི་ཀླད་པ་དེ་ཡང་ཀླད་པ་དེ་ལ་བརྟེན་ནས་ང་ཚོ་ཀླད་པ་ལ་ཨ་ནི་ཀླད་པ་གི་ཀླད་པ་ལ་འཕྲོད་བསྟེན་ཡག་པོ་བྱས་པ་ཡིན་ན་དེ་ཚོ་ནི་ལུས་ཀྱི་ཨ་ནི་ད་ག་ལ་འཕྲོད་བསྟེན་ཡག་པོ་བྱེད། ཨ་ནི་ཚན་རིག་སྦྱང་བ་ཡིན་ན་ཨ་ནི་ད་ག་ལ་ལུས་དང་སེམས་གཉིས་ཆ་འཕྲོད་བསྟེན་ཡག་པོ་ག་འདྲ་བྱེད་ཀྱི་ཡོད་མེད་དེ་ང་ལ་ཨ་ནི་ང་རང་དམིགས་བསལ་གྱི་ཚོར་བ་དེ་ནི་འདྲ་པོ་ཅིག་ཟེར། ལགས་སོ་རྒན། ཨ་ནི་ཚན་རིག་སྦྱང་བ་ལ་བརྟེན་ནས་ཡང་ཅིག་ནང་ཆོས་སྦྱང་ཡ་ལ་ཡ་དམིགས་བསལ་ཁྱད་པར་འདྲ་བཟོ་འདུག་ག་འདྲ་འདུག་ལགས་རེད་ལགས་རེད། ཡིན་དང་ཡིན། ད་འདི་སྤྱིར་བཏང་ནས་ད་སྤྱི་ཚོགས་ནང་ལོགས་ལ་རྒྱུན་ལྡན་བཤད་སྲོལ་འདྲ་ཡིན་ན་ད་ཅིག་ལྟ་གྲུབ་ཅིག་ཡིན་ན་ད་སྲོལ་རྒྱུན་གྱི་ལྟ་གྲུབ་ཀྱི་གཞུང་ལུགས་ཤུགས་ཆེན་པོ་ཡོད་བསྡད་ས་ཅིག་ནང་ལོགས་ལ་རིག་གསར་གྱི་ནི་རིག་གནས་གསར་བ་ཅིག་སླེབས་ཡོང་དུས་དེ་འདྲ་གི་སྲོལ་རྒྱུན་གྱི་ལྟ་གྲུབ་ལ་སྐྱོན་རྒྱག་ཡ་གི་ཅིག་དངངས་སྐྲག་དང་བསམ་བློ་སླེབས་ཡ་དང་དེ་ལས་ཅིག་ལྟ་བ་ལོག་ཡ་དང་དེ་འདྲ་གི་བསམ་བློ་སླེབས་ཡ་གི་ཅིག་གོམས་གཤིས་དང་དེ་འདྲ་གི་བསམ་བློ་ཅིག་ཡོད་རེད་དེ། ད་ང་རང་འདྲ་བོ་ཅིག་ཡིན་ན་ཚན་རིག་སྦྱང་བའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཅིག་གཞི་ནས་ནང་ཆོས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་འཛམ་བུ་གླིང་འདི་ལ་ཡ། དོན་དམ་པའི་ཚན་རིག་གི་ད་ལྟ་གསར་རྙེད་དང་དངོས་ཡོད་གནས་ཚུལ་གྱི་ང་ཚོ་ཚན་རིག་གི་ཅིག་དབང་སྒྱུར་བྱས་ནས་ཧང་སང་ཡག་གི་ཕན་ཐོགས་རྒྱ་ཆེན་པོ་ཅིག་བསྐྲུན་གྱི་ཡོད་རེད་དེ་ལས། ཨ་ནི་དེ་ཙམ་གྱིས་འདང་གི་མེད་པ། ད་ང་རང་འདྲ་བོ་ཡིན་ན་ཚོར་སྣང་ཆེ་ཤོས་བྱུང་བ་དེ། དེང་སང་མི་འདྲ་བོ་ཅིག་ཡིན་ན་ཚན་རིག་གི་ཨ་ནི་རིགས་ལམ་འདི་བརྒྱུད་ནས་ཅིག་མི་ཅིག་སྙིང་ནས་ཅིག་མགོ་བརྗེ་བོ་བརྒྱབ་ཡ་ནས་ཅིག་ག་རེ་ཡིན་ན་ཚང་མ་དཀའ་ངལ་དེ་བྱེད་ཐུབ་ཀྱི་ཡོད་རེད། ད་བྱེད་ཐུབ་ཀྱི་ཡོད་རེད་དེ། ཡིན་ན་ག་ཚོད་ཀྱི་དེ་ཡར་རྒྱས་འགྲོ་བ་ཡིན་ན་ཡང་འགྲོ་བ་མི་མགོན་མེད་སྐྱབས་མེད་ཅིག་ཡིན་ན། འདི་གི་དཀའ་ངལ་དེ་ནམ་ཡང་ཚན་རིག་བསམ་བློ་འདི་གིས་སེལ་ཐུབ་ཀྱི་མི་འདུག་དེ་ལ་ཡང་དཔལ་འབྱོར་དང་འགྲོ་སོང་དང་དེ་རྒྱབ་སྐྱོར་མང་པོ་ཅིག་དགོས་ཀྱི་འདུག་ཅིག་མཐོ་རིམ་མི་སྣ་ཅིག་མ་གཏོགས་འགྲོ་བ་མི་མགོན་མེད་སྐྱབས་མེད་ཀྱི་སྤྱི་ཡོངས་ཀྱི་འགྲོ་བ་ཚང་མ་གི་ཕན་ཐོགས་ཡ་གི་ནི་ཅིག་བྱ་བཞག་ཅིག་ཡོང་ཐུབ་ཀྱི་མི་འདུག་དེ་འདྲ་ཡིན་ཙང་། འདི་དགོས་པ་ལ་ངེས་པར་དུ་འདི་ནང་ལོགས་ལ་བཟང་སྤྱོད་ཀྱི་ཡན་ལག་ཅིག་དང་ཆ་ཤས་ཅིག་ངེས་པར་དུ་དགོས་ཀྱི་འདུག་བསམ་སྟེ། དེ་འདྲའི་འདྲ་བའི་གནའ་བོའི་རིག་གཞུང་རྩ་ཆེན་པོ་དེ་ལ་གཞི་ནས་སོ་སོ་སྦྱང་བ། སྦྱང་བ་དེ་ཡང་ཅིག་ལམ་ལུགས་སྲོལ་དང་ཁྲིད་དང་དེ་འདྲའི་ཙམ་མ་ཡིན་པ་ཅིག་ཞིབ་འཇུག་གི་རྣམ་པས་སྦྱང་ཡ་དེ་ལ་དོ་སྣང་ཆེ་རུ་འགྲོ་སྲིད། རེད་རེད། ཨ་ནི་ཚན་རིག་སྦྱངས་པ་ལ་བརྟེན་ནས། ཨ་ནི་ཚན་རིག་ནང་ཆོས་ལ་ཡིན་ན་ང་ཚོ་ད་རྒྱུ་མཚན་ཚོ་བསམ་བློ་བཏང་དགོས། ག་རེ་བྱས་ནས་ཡོད་མེད་དང་བསམ་བློ་བཏང་དགོས། ཚན་རིག་ལ་ཡིན་ན་ཡང་བརྟག་དཔྱད་བརྒྱུད་ནས་ང་ཚོ་ད་འདི་དཔེར་ན་གཞི་ག་རེ་བྱས་ཡིན་ན་གྲུབ་པ་ཡིན་ན་འདི་ལ་འདི་ཚང་དགོས་ཡ་ག་རེ་ག་རེ་ཡོད་མེད། རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡོད་མེད་ལ་འདི་ནི་འབྲེལ་བ་འདུག་ལགས་སོ་རྒན། ད་ལྟ་གོ་ཐོས་བྱས་པ་ཡིན་ན་གདན་ས་ཁག་ལ་ནི་ཚན་རིག་དང་དེ་ཚོ་ངོ་སྤྲོད་བྱས་པ་ལ་བརྟེན་ནས་ཡང་ཅིག་སོ་སོ་གི་དུས་རྒྱུན་འཕྲོད་བསྟེན་དང་དེ་ཚོར་དོ་སྣང་བྱེད་སྟངས་སྒང་ལ་ཡང་དམིགས་བསལ་ཁྱད་པར་འགྲོ་སོང་ལབ་འདུག་རྒན་ཁྱོད་རང་རྒན་ངོས་ནས་ཡང་དེ་འགྲོ་སོང་ཡང་ག་འདྲ་བྱུང་སོང་། དེ་ཚོའི་ཐོག་ལ་དཔེ་མི་སྲིད་པའི་ཁྱད་པར་ཆེན་པོ་ཆགས་ཡོད་རེད། དཔེར་ན། གདན་ས་ཁག་ནང་ལ་སྔོན་མ་གི་ཚན་རིག་དང་པོ་འགོ་ཚུགས་པའི་སྐབས་ལ་ད་ང་ཚོ་ཚན་རིག་དམིགས་ཡུལ་འདྲ་བོ་དེ་ད་ཚན་རིག་སྦྱངས་ནས་ཅིག་ཚན་རིག་མཁས་པ་ཞེ་པོ་ཅིག་ཆགས་ཡ་དང་དེ་འདྲའི་གི་དམིགས་ཡུལ་དེ་ང་ཚོ་ལ་ཡོད་མ་རེད། ག་ཟེར་ན་ང་ཚོ་དང་པོ་ཅིག་ཆུང་ཆུང་ཁོ་རང་ནས་གི་དེ་སློབ་ཁྲིད་དེ་ཡོད་མ་རེད་བ་ལ། ད་ང་ཚོ་གི་ལས་འགན་འདྲ་བོ་དེ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གདན་སའི་ནང་ལོགས་ལ་ད་ཚན་རིག་གི་སློབ་ཚན་དེ་ཡ་ཅིག་ཁྱབ་སྤེལ་བཏང་ཡ་དང་དེ་གི་དགོན་སྡེ་ནང་ལོགས་ལ་ཚན་རིག་གི་ལས་གཞི་ཕར་བཙུགས་ཐུབ་ཡ་གི་ད་ང་ཚོ་དམིགས་ཡུལ་གཙོ་བོ་དེ་རེད། དེ་ང་ཚོ་འགན་འཁྱེར་བྱས་ད་དེ་གི་དེ་ཆ་ཚང་བཙུགས་ཡོད་རེད་ད། དེ་དུས་ང་ཚོ་ཕྱི་རྒྱལ་གྱི་ཁོ་རང་ཚོ་རྒན་རྣམ་པ་ཚོ་ཕ་གིར་ང་ཚོ་ཁྲིད་རེད་བ། དགོན་པའི་ནང་ལོགས་ལ། སྐབས་དེ་དུས་ཙམ་པ་ཁོ་རང་ཚོ་གི་ཚོར་སྣང་ལ་ག་རེ་བྱུང་ཤག་ལབ་ན། ད་ལྟ་དམག་ཁང་དེ་འདྲའི་ནང་ལོགས་ལ་ག་ཟེར་བ་རེད། དེ་གི་ཆུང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 ་དེ་འདྲ་ཡོད་མ་རེད། ལྷ་ཁང་ཆུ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 ང་དེ་འདྲ། འོ་དེ་འདྲའི་འདྲ་བོ་ཅིག་ཚོར་སྣང་བྱུང་དང་། ང་ཚོ་དགོན་པའི་ནང་ལོགས་ལ་དགོན་པ་རྒྱ་ཆེན་པོ་ཅིག་དེའི་ནང་ལོགས་ལ་ཚན་རིག་གི་ག་ཟེར་བ་རེད། ལས་ཁུངས་ཆུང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 ་ཞིག་དེ་འདྲ་ཡོད་རེད་བ། ཨ་ནི་ཁོ་རང་ཚོ་གི་དེ་འདྲའི་ཚོར་བ་འདྲ་བོ་ཞིག་བྱུང་ཤག་དེའི་ཐོག་ནས་ད་ང་ཚོ་ཤེས་རྒྱ་རྒྱ་ཆེ་རུ་བྱས་ནས་འཕྲོད་བསྟེན་ཡིན་ན་ཡང་རེད། ཨ་ནི་སྤྱི་ཚོགས་ཀྱི་རིག་གནས་ཡིན་ན་ཡང་རེད། འཛམ་བུ་གླིང་གི་འགྲོ་སྟངས་ཡིན་ན་ཡང་རེད། ཨ་ནི་སྐད་ཡིག་དེ་ཚོ་ལ་ཡང་སྔོན་མ་ང་ཚོ་ཡིན་ན་ད་དབྱིན་ཇི་དང་དེ་ཚོ་ལ་དེ་ག་ཚོད་ཀྱི་དོ་སྣང་ཡོད་མ་རེད་བ། ད་ཚན་རིག་འདི་སྦྱངས་ནས་ཨ་ནི་ང་ཚོ་དབྱིན་ཇི་སྐད་སྦྱང་ཡ་དང་། ཨ་ནི་སོ་སོ་དེང་སང་སོ་སོ་ག་པར་འགྲོ་བ་ཡིན་ནའི་སོ་སོ་རང་རྐྱ་འཕེར་བའི་སྒོ་ནས་ཅིག་འགྲོ་ཐུབ་ཡ་དང་། ད་ཅིག་གོ་རྟོགས་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། གང་ཅིའི་ཐོག་ལ་ཟས་སྤྱོད་ཀྱི་འགྲོ་སྟངས་ཡིན་ནའི་རེད། དེ་ཚོ་ང་ཚོ་གི་གོ་རྟོགས་ཡག་པོ་སླེབས་ཡོང་དུས་ཙམ་པ་ཨ་ནི་དམིགས་བསལ་གྱི་སོ་སོ་ལ་སོ་སོ་སྒེར་ལ་ཡིན་ནའི་ཕན་ཐོགས་ཡོད་རེད་ལ། ཨ་ནི་སྤྱི་ཚོགས་ལ་ཡིན་ནའི་ཡང་ཁོ་ཕན་ཐོགས་འདྲ་བོ་ཏོག་ཙམ་ཏོག་ཙམ་བྱེད་ཐུབ་ཀྱི་འདུག་ཨ། འོ་དེ་འདྲ་རེད། ལགས་སོ་རྒན། ཨ་ནི་ད་འདས་པའི་ལོ་དེ་ནང་ལ་རྒན་གྱིས་ཚན་རིག་སྒང་ལ་སློབ་སྦྱོང་སྦྱངས་པ་སོང་ཙང་ཚན་རིག་དེ་སྦྱངས་ནས་དེ་རྒན་ཁྱོད་རང་སོ་སོ་ལ་ཡ་ཅིག་ཤེས་བྱ་འདྲ་བོ་མྱོང་བ་འདྲ་བོ་ག་རེ་ག་རེ་བྱུང་སོང་། ད་ཤེས་བྱ་གསར་པ་ད་མང་པོ་ཡོད་རེད། ཡིན་ནའི་ད་ང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཅིག་ཕན་ཐོགས་འདྲ་བོ་ཅིག་ང་ཚོའི་ཁོར་ཡུག་ལ་དམིགས་བསལ་གྱི་དོ་སྣང་འདྲ་བོ་ཅིག་དེ་མིན་སྐྱེ་དངོས་རིག་པ་རེད། དེ་མིན་གྱི་ཡང་ང་ཚོའི་ད་ནང་ཆོས་ནང་ལོགས་བཤད་པའི་རྣམ་གཞག་མང་པོ་ཅིག་ལ་ཁ་གསལ་རུ་འགྲོ་ཡ་ད། ད་དེ་མིན་གྱི་རྡུལ་ཕྲན་འདྲ་བོ་ཅིག་གི་ཕྱོགས་ཆ་བཞག་པ་ཡིན་ན། པ་ཚན་རིག་གི་ངོས་ནས་བརྟག་དཔྱད་བྱས་པ་ཡིན་ན་ཧ་ཅང་ཅིག་གསལ་པོ་དང་དངོས་སུ་མཐོང་ཡ་ཡོད་པ་ཅིག་ཆགས་འོང་དུས་རྡུལ་ཕྲན་འདི་ཚོ་ལ་རང་བཞིན་གྱི་ནང་ཆོས་ནས་བཤད་བཞག་པའི་ད་ག་རེ་ཟ་བརྗོད་གཞི་དེ་ཚོ་ལ་ཁ་གསལ་པོ་དང་ཡིད་ཆེས་གཏིང་ཟབ་པོ་འགྲོ་ཡ་གི་ཏེས་ད་ཅིག་ངེས་གཏན་འདྲ་བོ་ཅིག་བརྟན་པོ་ཆགས་སོང་ནས། I've been a part of this program for 25 years, and I've tried to bring a perspective to how we develop the program. I'm not a scientist and I'm not an academic, but I know how to get things done. And so I try to fulfill the vision that His Holiness has shared with me, and that vision is that through the study of science, that the monks and nuns will have better opportunities to make a difference in the world, and that the scientists will have an opportunity to learn from the monks and nuns. I'm feeling overwhelmed with gratitude for being given this opportunity by His Holiness to participate in this way, and I am. It feels 25 years is a long time, but it feels in very way very much like it's only the beginning of the effort that we're all making to fulfill the vision of His Holiness. And so today is, we celebrate where we've come from, and we remember that we have a long way to go. I mean, one of the things in this two-way conversation between the scientists and the monastics is that we know in our troubled world that the worldview that the Tibetan Buddhists bring to the rest of the world of compassion and empathy and interdependence, and that these are very important considerations, and that they are right now more than ever in our troubled world a great contribution that is made by Tibetan Buddhism.